རྣམ་པ་ལྷན་རྒྱས་ཚོ་ཚང་མ་ལ་དཔག་བསམ་ལོ་གི་བཀྲ་ཤིས་བདེ་ལེགས། ཨ་ནི་འཛམ་གླིང་ས་ཕྱོགས་གང་སར་ཡོད་པའི་ངེད་ཀྱི་བོད་རིགས་སྤུན་ཟླ་དང་ཨ་ནི་ལྷ་མོ་ཧི་མ་ལ་ཡའི་རི་རྒྱུད་ཀྱི་གྲོགས་པོ་གྲོགས་མོ་ལྷན་རྒྱས་ཚང་མ་ལོ་ལ་ཨ་ནི་ད་རིང་གི་ད་2026་ཟེར་ནས་ད་བོད་ལོ་ཉིས་སྟོང་ག་ས་153་རེད་དོ། རྟ་མེ་ལོ་ལ་ཡ་ཚང་མ་ལོ་ལ་ཡ་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཚང་མ་ལོ་ཨ་ནི་ལོ་གསར་གྲ་སྒྲིག་བྱེད་ཚར་ཡིན་པས། ཁ་ཟས་སྤྲད་ཚར་ཡིན་པས་ཚང་མ་ལོ། ཨ་ནི་ཆང་སྐོལ་བསྙལ་ཚར་ཡིན་པས། ཤ་སྐམ་པོ་སྐམ་ཚར་ཡིན་པས། ཕག་ཤ་སྐམ་པོ་སྐམ་ཚར་ཡིན་པས། ཨ་ནི་ག་རེ་ཡོད་ད། ཨ་ནི་བོང་གུ་ཨམ་ཆི་དེ་ཚོ་ཚིག་མེད་པ་ཡག་པོ་ཅིག་བཟོས་ཡིན་པ། ཚང་མ་ལོ་ད་གྲ་སྒྲིག་ཨང་གསར་ཡིན་གྱི་རེད་བ། ད་ཚང་མ་ལོ་ཨ་ནི་ལོ་གསར་གྱི་ཤོ་པིང་འགྲོ་ཚར་ཡིན་པས། ཕྱུ་པ་བཟོས་ཚར་ཡིན་པས། ཕྱུ་པ་གྲ་སྒྲིག་བྱས་ཚར་ཡིན་པས། ཕྱུ་པ་དེ་ཚོ་ཡག་པོ་བཟོས་ཡོད་བ། འོ་དེང་སང་དེ་ཕྱུ་པ་དར་སོ་ཞུ་ད་ཕྱུ་པ་ད་ཕྱུ་པ་སྙིང་རྗེ་མོ་ཞུ་དེ་དོན་ལེགས་དོ། རྣམ་པ་ཚོ་ཕྱུ་པ་དེ་ཚོ་ཡག་པོ་བཟོས་ཚར་ཡོད་ཀྱི་རེད། གཞན་པ་འདི་དཔེ་བྱས་ན་ད་ང་ཚོ་བོད་པ་ཕྱུ་པ་བཟོ་ས་ད་བལ་ཡུལ་ལ་ད་འཚང་ཁ་ཤིག་ཤིག་རེད་འདུག་ད། ཨ་ནི་མི་གེ་ལྡི་ལི་པན་ཇབ་བྷ་སྟི་ད་ཟམ་པ་འདི་མི་གེ་བ་དེ་བ་ཅིག་སྤོས་ཡོད་ཟེར་བ། ཨ་ནི་པན་ཇབ་བྷ་སྟི་ཕྱུ་པ་བཟོ་བ་འགྲོ་ན་གཟབ་གཟབ་བྱེད་རྒྱུ་ལ་དགོས། ཨ་ནི་དགོང་དག་དེ་བ་ཞེ་དྲག་འགྲོ་ཡ་མི་འདུག་ད། ཉི་མའི་གུང་ལ་ཡ། ལམ་ཁ་དེ་ལ་བྲེལ་བ་མེད་པ་བྱས་ཟམ་པ་དེ་ནས་ཕར། ལམ་ཁ་ཨ་ནི་བཅད་མ་འགྲོ་བྱེད་རོགས་ཟམ་པ་དེ་སྒང་ནས་ལྷོད་ལྷོད་ཞིག་རྒྱུག་ལ། ཨ་ནི་ཕྱུ་པ་བཟོས་མེད་ན་མགྱོགས་བཟོས་ཞུ་ལ་བས་ད་ལོ་གསར་ཟིན་འགྲོ་འདུག་ད། ཨ་ནི་ད་ང་ཚོ་སྔོན་མ་ཡིན་ན་ང་ཚོ་ཆུང་ཆུང་སྒང་ནས་ད་ཤོ་སྦག་དང་དེ་འདྲའི་ཞུ་ཞིག་པ་འོ་ར་ད་ཤོ་སྦག་པ་ཡ་གི་ལུགས་སྲོལ་དེ་ཇི་ལྟར་མེད་ནས་ད་འགྱོད་པ་མི་འགྱོད་སུ་ཞིག་ཏོ་ཁོར་ཡུག་ལ་གནོད་ཀྱི་ཡོད་ཚུལ་འཛིན་པ། ཨ་ནི་གཞིས་ཆགས་ཁག་ལ་ད་ད་ལྟ་དགོན་པ་གྲྭ་ས་ཚོ་ད་ལྟ་གཏོར་རྒྱག་དང་དགུ་གཏོར་ཆེན་མོ་དང་འཆམ་འདི་ཚོ་གྲ་སྒྲིག་བྱེད་དགོས་ར། རྣམ་པ་ཚོ་ཚང་མ་གྲ་སྒྲིག་ཨང་གསར་རེད་བ། ཚང་མ་ལ་ད་ཚང་མ་ལ་གྲ་སྒྲིག་ཨང་གསར་ཡིན་གྱི་རེད། ད་ང་ཚོས་དེ་ལ་ཡང་ལོ་གསར་ཚེས་པ་དང་པོ་ཨ་ནི་ད་ལྟ་སྤྱི་ཁང་གི་ད་ལྟ་ཕུན་ཚོགས་སྡེ་བཞི་ནིའུ་ཡོག་གི་སྤྱི་ཁང་ད་ཚོགས་མི་རྣམ་པ་ཚོ་གིས་ད་གསལ་བསྒྲགས་བསྐོན་གནང་སོང་བ། གཟའ་ལྷག་པ་ལོ་གསར་ཚེས་པ་དང་པོ་དེ་འཁེལ་ཡོད་འདུག་ཟིན་པ། ཚེས་བཟང་དུས་བཟང་འཁེལ་ཡོད་འདུག་གཟའ་ལྷག་པ་ལྷག་དཀར་བཟང་། ཨ་ནི་ཚེས་པ་དང་པོ་ཕ་གིར་འགྲོ་ཡ་ཡིན། སྤྱི་ཁང་ལ་འགྲོ་ཡ་ཡིན་རེད་བ། ཨ་ནི་ཅིག་རྟེན་འབྲེལ་རྩོད་གཞི་རྒྱལ་བ་རིན་པོ་ཆེ་གི་བཞུགས་ཁྲི་མཇལ་ཁ། ཨ་ནི་དེ་ནས་མཆོད་མཇལ་ཅིག་བྱེད། འདི་ནས་ནང་མི་སྤུན་ཀྱག་ནས་ཏིས་འཛོམས་ཡ་ཡིན། ད་ཕྱི་རྒྱལ་ཡིན་འཛོམས་ད། ཨ་ནི་གཅིག་ག་དུས་གནམ་གཤིས་གྲང་། ང་ཚོ་ཕྱི་རྒྱལ་འགྲོ་བྱས་ན་ད་གནམ་གཤིས་གྲང་བའི་སྐབས་དེ་རེད་ཤག་ད་གངས་མ་རྒྱག་པའི་རེ་བ་ཡོད། ད་གནམ་གཤིས་ཨོ་ཙི་ཡག་པ་ཡོད་པའི་བཟོ་ཞིག་འདུག་སྤྱིར་བཏང་ད་གྲང་མོ་རེད་ད། ད་འོ་དེ་གི་ད་གང་ལྟར་གང་ཅི་གང་ལྟར་ད་ཚང་མ་ལ་གྲ་སྒྲིག་ཨང་སང་ཞུ་ཡོད་ཀྱི་རེད། ད་ད་ལྟ་གི་གེ་ཀ་ལོན་སྦུག་རྡོ་རྗེ་གླིང་སའིཌ་དེ་བ་ལ་ཡང་ཕག་ཤ་བསྙལ་གྱི་ལོ་གསར་ག་དུས་ཕག་ཤ་བསྙལ་གྱི་ལུགས་སྲོལ་ཞུ་ཡོད་ལ་ས་ཕག་ཤ་ཡག་པོ་བསྙལ་ཚར་ཡོད་ཀྱི་ད། ད་ཕག་ཤ་དེ་ཚོ་ཡར་ལངས་ཡོད་ཀྱི་ད། ཨ་སི་ད། ཚང་མ་ལོ་ནི་ལོ་གསར་ལ་ཞལ་ལག་མཉེས་པོ་གནང་ལ་བས། ད་ག་ལ་འོ་ད་ད་རང་ཞོགས་ཀས་ད་རིང་ད་འདི་ཇེ་ནི་ཝ་ཧྥོ་རམ་གི་ད་འདི་ལས་འཆར་འདི་གྲུབ་གནང་སོང་བ། ད་འདི་ཊི་བེཊ་ཊི་ཝི་གི་ད་རིང་དམིགས་སུ་བཀར་ནས་ལའིབ་ཅིག་བཏོན་སོང་། ཨ་ནི་ད་ལྟ་སྐུ་ངོ་སྲིད་སྐྱོང་མཆོག་གིས་རེད་བ། དངོས་གནས་ཁོ་རང་བཀའ་སློབ་ཧ་ལས་པའི་ཡག་པོ་བསྐྱོན་གནང་སོང་བ། དངོས་གནས་ཁོ་རང་ཨ་ནི་འདི་སྒང་ལ་ཡ་ད་འདོད་ཅིག་ད་ལྟ་ཨེབ་སི་ཊིན་ཕའིལ་སི་ལབ་ནས་ད་ལྟ་རྙོག་དྲ་འགྲོ་དང་འགྲོ་བཞིན་པའི་སྐབས་ལ་འདིའི་སྒང་ལ་གསལ་བསྒྲགས་ད་འགྲེལ་བཤད་རབ་དང་རིམ་པ་བསྐྱོན་གནང་སོང་། ཨ་ནི་དེའི་རྒྱབ་ལྗོངས་འདི་ནི་རྒྱ་མི་གི་པོ་རོ་པ་གན་ཌ་ལབ་ར། ཅའི་ན་ཅའི་ན་པོ་རོ་པ་གན་ཌ། ད་རྒྱ་མི་དེ་ཚོ་དངུལ་འགྲོ་སོང་བཏང་ནས་ད་སོ་ཤལ་མི་ཌི་ཡ་ནང་འདྲ་མ་འདྲ་བྱེད་འོ་ར་སྐྱག་རྫུན་བཤད་བཤད་པ་ར། ཁོང་ཚོ་གི་གཤིས་ཀ་ཁོ་ནང་རྒྱ་ད་ཚང་མ་ད་མིན་གི་ར་རོ། ཨ་ནི་རྒྱ་མི་གཞུང་གི་གཤིས་ཀ་ཁོ་རང་ནང་ལོགས་ལ་སྐྱག་རྫུན་བཤད་ནས། སྐྱག་རྫུན་བཤད་དགོས་རེད་ལབ་ནི་མི་འདུག་སྐྱག་རྫུན་མ་བཤད་ན་བཤད་མ་ཆོག་པའི་བཟོ་འདྲ་ཅིག་ད། སྐྱག་རྫུན་མ་བཤད་ན་མིའི་གྲལ་ལ་ཚུད་ཀྱི་མེད་པའི་བཟོ་འདྲ་ཅིག་ད་འདི་ཡི་ད་ལྟ་བར་དུ་སྐྱག་རྫུན་བཤད་བཞག་འཛམ་བུ་གླིང་ཡོངས་གྲགས་ལ་སྐྱག་རྫུན་བཤད་དེ། ད་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་མཚན་སྨད་ཞུ་ཡ་ལ་ད་ཁོ་རང་ཚོ་ད་སྐྱག་རྫུན་ག་ཚོད་བཤད་དགོས་རེད་བ། ཨ་ནི་ནས་སྲིད་སྐྱོང་མཆོག་གིས་ཅིག་སྡིངས་ཆ་འདི་གོ་སྐབས་ཟིན་ནས་འགྲེལ་བཤད་ཧ་ལས་པའི་ཡག་པོ་བསྐྱོན་གནང་སོང་བ། འདི་དང་མ་ཟད་ད་ལྟའི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ་ད་བོད་མི་མང་པོ་ཅིག་གིས་མཉམ་ཞུགས་གནང་གི་འདུག་ར་བ། དེའི་ཐོག་ལ་བཀག་སྡོམ་བྱེད་ཡ་ལ་དངོས་གནས་ཁོ་རང་གཟི་བརྗིད་རེད་བསམ་གི་འདུག་འདི་དང་མ་ཟད་སྤྱི་ནོར་གོང་ས་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་ལ་ཡ་དད་པ་དམ་ཚིག་རྩེ་གཅིག་ག་ལ་ཡོད་མཁན་གྱི་ཧི་མ་ལ་ཡའི་རི་རྒྱུད་དེ་དང་མ་ཟད་རྒྱ་གར་ནང་ལོགས་ལ་དཔོན་རིགས་ཚོ་དེ་དང་མ་ཟད་ཨ་ནི་ད་ལྟ་ཕྱིའི་རྒྱལ་ཁབ་ལ་ཡ་ཅིག་ག་ལབ་དགོས་རེད། ད་མི་རིགས་འདྲ་མི་འདྲ་ཡོད་རེད་བ། དམིགས་བསལ་གྱི་ཨིན་ཇི་མི་རིགས། ནག་པོ་མི་རིགས། སི་པེ་ནིཤ་མི་རིགས། གོང་ས་མཆོག་ལ་ཡ་རྩེ་གཅིག་ཏུ་དགའ་ནས་དད་པ་དམ་ཚིག་ཡོད་རྒྱུ་ངོ་མཁྱེན་མཁན་ཁོ་རང་ཚོ་གིས་ད་ག་རང་ད་ཅིག་འགྲེལ་བཤད་སོ་སོའི་གི་འབད་བརྩོན་བྱས་ནས་མི་འདུག་སྐྱོན་ཡ་གི་དེ་བྱེད་ཀྱི་འདུག་ར་བ། ཨ་ནི་ད་ལྟའི་ཆ་ལ་སྣང་དག་མི་འདུག་བསམ་གྱི་འདུག་འདི་ག་ལ་རྩ་གཅིག་གང་བྱས་གང་ལྟར་གསལ་པོ་གསལ་པོ་འདི་ནི་གང་བྱས་གང་ལྟར་ད་དེ་རིང་ཁ་སང་སྤྱི་ཚོགས་དྲ་རྒྱ་ནང་གཅིག་བཀྲམ་དུས་ཙམ་དང་ལམ་རྒྱང་ཁྱབ་ཀྱི་འདུག་དེ་ཡིན་ཙང་ཁོང་ཚོ་གིས་རྒྱ་མི་དང་ད་ལྟ་དི་པག་ཅོ་པ་ར་དང་དེ་ཚོ་གིས་སྐྱག་རྫུན་བཤད་པ་ནང་བཞིན་གྱི་རེད་བ། ང་ཚོ་དྲང་པོ་དྲང་པོ་དྲང་པོའི་གི་ལམ་སྒང་ལ་འགྲོ་ནས་ཡང་གསལ་བཤད་བྱེད་མཁན་ད་འཇིགས་མེད་ཨོ་རྒྱན་ལགས་གཙོས་པའི་རེད་བ། ད་ལྟ་འཇིགས་མེད་ཨོ་རྒྱན་ལགས་ཀྱིས་དེ་བི་ཌིའོ་ཀི་ལིབ་དེ་ཡག་པོ་ཞིག་བཟོས་འདུག་ཁ་ཐུག་ཁ་ཐུག་ཁོ་རང་ཁོ་རང་གིས་ད་ཅི་དང་དི་པག་ཅོ་པ་ར་མི་ནག་ཉེས་བྱེད་མཁན་གཙོ་བོ་དེ་ཁོ་རང་རེད། ད་དི་པག་ཅོ་པ་ར་ད་འདི་བརྒྱུད་ནས་ད་འགྲོ་ནས་ཨ་ནི་རྒྱ་མི་གི་ལག་པ་འཇུ་ས་ཆགས་ཡོད་དུས་ཙམ་པ་འགྲེལ་བཤད་གསལ་པོ་ཞེ་པོ་ཅིག་བསྐྱོན་ནས་ཨ་ནི་སྤྱི་ཚོགས་ནང་ལ་ཁྱབ་བྱས་ཅིག་གསལ་བཤད་མ་བཟོ་ནས་རབ་དང་རིམ་པ་འདུག་འགྲོ་བསྡད་ཤག་བསམ་གྱི་འདུག་ར། ཨ་ནི་ད་ལྟའི་དེ་གང་བྱས་མཚན་སྨད་ཞུ་ཡས་ཀྱི་ལམ་ཁ་དེ་ད་ང་ཚོས་ཀྱི་ཐོག་ནས་བཀག་སྡོམ་ག་རང་ག་ཚ་བྱེད་དགོས་བོད་པ་དང་ད་ཅིག་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་ཡོད་རྒྱུ་ཚང་མ་ཡིན་པས། དེ་གི་ཨ་ནི་ཚང་མ་ལ་སྣང་དག་མི་འདུག་ཞུ་ཡས་རེད་བ། ང་ཨ་ནི་སྤྱིར་བཏང་ད་ལོའི་གི་ད་ལྟའི་ལོ་ཅིག་ཡོད་རེད་བ། ད་ལྟ་བོད་ལོ་ཅིག་ཡོད་རེད་བ། ད་འོ་དེ་ལོ་བཟང་པོ་ཞེ་པོ་ཞིག་རེད་པས་ཀྱི་ཨེ་འདྲ་ད་ལྟ་ཁ་ལོ་ཨེ་སི་ཊྲོ་ལོ་ཇི་མ་སོང་ནས་ད་ང་རང་ཚོ་གི་ད་རྩིས་ནང་ལོགས་ལ་ཨེ་འདྲ་ཅིག་ཡོད་རེད་ས། ད་ལོའི་ལོ་འདི་དཔེ་ཧ་ལས་པའི་བྱ་བ་བཟང་པོ། ལོ་འདི་དཔེ་བྱ་བ་བཟང་པོ། གང་ཡིན་ཟེར་ན་ཟླ་ཉིན་ལོ་འདི་ད་ལོ་སྦྲུལ་ལོ་ཡིན་དུས་ཙམ་པ་ཨ་ནི་ལོ་ནག་བྱས་ཨ་ནི་ཆང་ས་རྒྱག་ཡ་མེད་རྒྱུ་ད་ཨ་ནི་མང་པོ་ཞིག་ལབ་ཀྱི་འདུག་ཅིག་བྱ་བ་ནི་དངོས་གནས་དེ་འདྲའི་འགྲོ་ཞིག་འདུག་ར། ཡིན་ནའི་ད་ལོའི་ལོ་འདི་ལོ་དཔེ་བཟང་པོ་རེད་ཤག་ར། རྟགས་མེད་ལོ་ལ་ཡ་དེ་ལོ་ག་ཚོད་ནས་ཅིག་བྱས་ལ་ཨ་ནི་ཁམས་དང་དུས་དང་ཁམས་དེ་ཚོ་མཐུ་ཡས་ཨ་ནི་ཚར་གཅིག་ཅིག་བྱུང་དགོས་ས། འདིའི་ལོ་དེ་ལ་ཨ་ནི་ཧ་ལས་པའི་བྱ་བ་བཟང་པོ་དང་དམིགས་བསལ་གྱི་ད་ལྟ་འདི་ནང་ལོགས་ལོ་རྟགས་ཁ་ཤས་ཤིག་འདུག་ར། ཁོང་རྣམ་ཚོ་གི་ད་ལོ་རྟགས་དེ་དཔེ་འདི་རེད་ཤག་ད་ག་ལབ་དགོས་རེད། ང་ཚོ་ལོ་དཀར་པོ་ཆ་ལོ་ནང་ནས་ལོ་དཀར་པོ་ར། ད་ལོ་ནག་ལོ་དཀར་ཡོད་ར། ད་ད་ལོའི་ལོ་དེ་ལོ་དཀར་པོ་རེད་ཤག་ཨ་ནི་ཅིག་སོ་སོའི་གི་ལས་ཀ་དང་ག་རེ་ཡིན་ནའི་ཅིག་དྲང་པོ་དྲང་བཞག་ཐོག་ནས་མི་འདྲ་ཅིག་ག་རེ་ཅིག་ཐོག་ནས་སྒྲུབ་ཀྱི་ཡོད་ནའི་དེ་ག་ས་དཔེ་བྱ་བ་དེ་དཔེ་བཟང་པོ་ཞིག་སྒྲུབ་ཀྱི་ཡོད་པའི་གི་འདི་ད་ལྟ་ཨེ་སི་ཊྲོ་ལོ་ཇི་གི་འདི་ལབ་ཀྱི་འདུག་དེ་ཡིན་དུས་ཙམ་པ་ཨ་ནི་རྣམ་པ་ཚོ་ཚང་མས་ཀྱི་མི་འདྲ་ཧུར་ཐག་འབད་ཐག་བྱེད་རོགས་གནང་རོགས། ཨ་སོ་སོ་གི་བྱ་བ་ག་རེ་བྱས་ནས་སློབ་སྦྱོང་བྱེད་དགོས་ཡོད་ནའི་ད་ཅིག་དཀའ་ལས་ག་རེ་རྒྱག་དགོས་ཡོད་ནའི་ཚོང་མ་བཟོ་ནས་ཚོང་ག་འདྲ་ཞིག་རྒྱག་དགོས་ནའི་བཟང་ཕྱོགས་ཀྱི་ལམ་ཁ་ཐོག་ནས་ཅིག་བྱེད་ཐུབ་ན་ཨ་ནི་དངོས་གནས་གྲུབ་འབྲས་ཡག་པོ་ཐོབ་ཡས་ཀྱི་ད་ལོའི་ལོ་དེ་དཔེ་རེ་བ་ཆེན་པོ་འདུག་ར། གཅིག་ག་དེ་ད་ལོ་ད་ལྟ་སྲིད་སྐྱོང་གི་འོས་བསྡུའི་སྐབས་ལ་འགྲོ་བྱས་ནས་ཅིག་གྲུབ་འབྲས་མ་སོན་ནས་ད་དངོས་གནས་ཁོ་རང་སྲིད་སྐྱོང་ད་ག་ལབ་དགོས་རེད། གྲུབ་འབྲས་བཟང་པོ་ཞིག་ཐོབ་པའི་རེ་བ་ཡོད་ཞུ་ཡས་ར། གྲུབ་འབྲས་བཟང་པོ་ཐོབ་པའི་རེ་བ་ཡོད་ཞུ་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་ད་བཙན་བྱོལ་ནང་ལོགས་ལ་ཡ་ད་ག་ལབ་བཙན་བྱོལ་བོད་མི་བརྗོད་ར། བཙན་བྱོལ་བོད་མི་རྐང་བཙན་བྱོལ་བོད་མི་རག་ལས་ཡོད་དུས་ཙམ་པ་ཨ་ནི་བཙན་བྱོལ་བོད་མི་གི་རེ་བ་ད་མ་སོན་ནས་ཅིག་ད་ཏག་ཏག་མ་སོན་ནས་ཏག་ཏག་འགྲུབ་ཡས་ཆེ། ཨ་ནི་ཅིག་ག་རེ་ཟ། སྤྱི་འཐུས་ད་ལོའི་སྤྱི་འཐུས་གྲོས་ཚོགས་མ་སོང་ནས་ད་ཅིག་གང་བྱས་གང་ལྟར་སྤྱི་འཐུས་གྲོས་ཚོགས་དང་ཨ་ནི་ཅིག་ང་རང་ཚོ་བོད་དོན་ཐོག་ལ་ཡ་ཅིག་བྱ་བ་ད་ལྟ་ང་ཚོ་ བོད་གཞུང་ཐོག་ནས་བྱ་བ་ག་འདྲ་ཞིག་སྤེལ་དགོས་མེད་དང་། ཨ་ནི་ཅིག་ཤེས་ཡོན་དང་དེ་འདྲའི་ཐོག་ལ་ཡ་དཀའ་ལས་ག་ཚོད་བྱས་ནས་བྱ་བ་བཟང་པོ་ཞིག་སྒྲུབ་པའི་གི་ད་ལོ་རེ་བ་ཆེན་པོ་ཞིག་རྒྱབ་ཀྱི་ཡོད་རེད་བ། ཨ་ནི་ད་ལྟའི་གནས་སྟངས་འདི་གནས་སྟངས་ད་ལྟ་འོས་ཤོག་གི་གནས་སྟངས་འདི་ལྟ་བུ་འདྲ་བོ་བྱས་ན་ཅིག་བྱ་བ་བཟང་པོ་ཞིག་ཐོབ་པའི་རེ་བ་ཡོད་བསམ། སོ་སོའི་གི་སེམས་ནང་གདེང་ཚོད་ཞིག་སླེབས་འདུག་ད། རེད་བ། སྤྱི་ཚོགས་ནང་ལོགས་ལ་ཡ་ཅིག་འཁྲུག་ཆ་ཐེབས་མཁན་གྱི་མི་སྣ་ཁ་ཤས་ཡོད་རེད་ད། དེ་ཚོ་ད་སྙིང་རྗེ་ད་ཁོ་རང་ཚོ་གི་ལྟ་བ་ལངས་ཕྱོགས་ད་ཁ་ཁ་ཡོད་སྲིད་རེད་བ། ལྟ་བ་ལངས་ཕྱོགས་ཁ་ཁ་ཡོད་དུས་ཙམ་པ་ད་སོ་སོ་གི་ཅིག་མི་ཟེར་མཁན་དེ་ག་རེ་མོ་ག་རེ་ཡིན་ནའི་ལམ་ཁ་ནོར་འཁྱོག་སྒང་ལ་འགྲོ་མཁན་བྱས་ན་ཁོ་ག་ལེ་ག་ལེ་སོ་སོ་མགོ་ཚོས་ནས་ཨ་ནི་ལམ་ཁ་ཅིག་ལམ་ཁ་ནོར་འཁྱོག་དེ་སྒང་ལ་འགྲོ་བསྡད་ན་ཨ་ཅིག་ག་ལབ་དགོས་རེད། ཅིག་ག་དུས་ནས་བྱ་བ་ག་རེ་མོ་ག་ཚོད་སོ་སོ་དཀའ་ལས་ག་ཚོད་མོ་ག་ཚོད་བརྒྱབ་ནས་བྱ་བ་ལམ་འགྲོ་མ་ཡོང་ཡ་གི་ཅིག་ལམ་ཁ་ཅིག་དང་ཁོ་འགྲོ་དུས་ཁོ་རང་ནས་འགོ་བཙུགས་དུས་ཁོ་རང་ལམ་ཁ་ནོར་འཁྱོག་ཞིག་འགྲོ་ཡ་དུས་ཙམ་པ་འོ་དེ་གི་ད་སོ་སོ་སོ་མགོ་ཚོས་བྱས་འདི་ཡོང་བའི་རེ་བ་ཡོད་ཞུ་ཡ། ད་ད་ལོ་ལོ་གི་ད་ཅིག་གཏམ་བཟང་མ་སོང་ན་ད་དེ་འདྲ་ཅིག་རེ་བ་ཆེན་པོ་ཞིག་རྒྱབ་ཀྱི་ཡོད་རེད་བ། དེ་མིན་གྱི་ཨ་ནི། གང་ཅི་གང་ལྟར་སྔོན་མ་ནང་བཞིན་གྱི་ཅིག་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་བ་ནང་བཞིན་གྱི་འཛམ་བུ་གླིང་ཡོངས་ལ་ཅིག་ག་ལ་གང་འཚམ་ཞིག་ང་ཚོ་བོད་མི་ཙམ་མ་ཡིན་པ་ཧི་མ་ལ་ཡའི་རི་རྒྱུད་ཚོར་ཡ་སེམས་ནང་ལོགས་ལ་ཅིག་ན་ཟུག་ཆེན་པོ་ཞིག་ཐེབས་ར། དེ་ད་ལྟའི་ཆ་ལ་ཨེ་འདྲ་ད་མི་མ་སོ་ནས་ཅིག་སྔས་ནས་གྲ་སྒྲིག་ཨང་གསར་ཡོད་དུས་ཙམ་པ་ད་ལྟའི་རྒྱ་མི་གིས་ག་ཚོད་མ་ག་ཚོད་བྱས་ནས་ར་ང་ཚོ་བོད་པའི་གི་སྙིང་སེམས་འབྱོར་བ། བོད་པའི་གི་སེམས་དང་ཅིག་ག་དུས་ཧི་མ་ལ་ཡའི་རི་རྒྱུད་ཀྱི་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་ཡོད་རྒྱུ། དེ་ག་ཚོད་འཛམ་བུ་གླིང་ཡོངས་ལ་དད་པ་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་ཡོད་རྒྱུ་གི་སྙིང་འདི་ག་ལབ་ར་སྙིང་ནད་པ་བཟོ་ཐུབ་ཀྱི་མ་རེད་ཞུ་ཡ་ཡིན། རྒྱ་མི་གི་དངུལ་འགྲོ་སོང་ག་ཚོད་མ་ག་ཚོད་བཏང་ནས་ར་དེ་རྩ་བ་ཉིད་ནས་ཡོང་གི་མ་རེད། གང་ད་ང་ཚོ་ཚང་མ་གྲ་སྒྲིག་ཨང་གསར་ཡོད་ར། ད་འདི་དེ་འདྲའི་ག་ལ་དེ་ཡོད་དུས་ཙམ་པ་ཨ་ནི། རྒྱལ་བ་རིན་པོ་ཆེ་ད་ཅིག་ལྷོ་ཕྱོགས་མི་གའི་ག་རེ་ཟ་མོན་གྷོ་ལ་ཞབས་སོར་དགུན་ཁ་རིང་ཞབས་སོར་འཁོད་ཕལ་ཆེར་གྲུབ་གནང་ཡོད་ས་རེད་བ། ཨ་ནི་བེད་ཁོ་རང་སྐུ་གཟུགས་གསལ་ཐང་སྒང་ལ་ཁ་ཚིག་ད་ལྟ་ཨེམ་ཆི་ཚེ་བརྟན་ལགས་ཡོད་རེད་བ། ད་ང་ཚོ་གི་སྨན་པ་ང་ཚོ་གི་ཌོག་ཊར་ཚེ་བརྟན་ལགས་ཀྱིས་ཅིག་འགྲེལ་བཤད་རབ་དང་རིམ་པ་ཞིག་བསྐྱོན་གནང་སོང་བ། དེ་མ་ཟད་ཨ་ནི་ཨེམ་ཆི་ལགས་ཀྱིས་རབ་དང་རིམ་པ་ཞིག་བསྐྱོན་གནང་སོང་། སྐུ་གཟུགས་གསལ་ཐང་སྒང་ལ་ཨ་ནི་ཅིག་མི་སྒེར་ལ་ལྷོ་ཕྱོགས་ལ་ཡ་སར་ཞབས་སོར་འཁོད་གནང་བྱས། ཨ་ནི་མི་ཧ་ལམ་དཀོན་མཆོག་གསུམ་ཁ་ཚིག་འདི་ནང་འདུག་མི་སྟོང་ཕྲག་ག་ཚོད་རེད། འཛམ་བུ་གླིང་ས་ཕྱོགས་གང་ས་ག་ས་ག་ནས་མི་སྟོང་ཕྲག་ག་རེ་རེད། 300་རེད། 30་ག་ཚོད་རེད་ཅིག་གི་མཇལ་ཁ་སླེབས། སྐུ་མདུན་རྒྱལ་བ་རིན་པོ་ཆེ་ལ་པད་སྐོར་དམིགས་སུ་བཀར་ནས་ད་མཇལ་ཁ་ལ་ཕེབས་འདུག་དེ་ག་གི་ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་ལ་ཡ་ག་ལབ་དགོས་རེད། དད་པ་ཡོད་པ་གང་ཞིག་རང་རྩ་ཆེན་པོ་བླ་མ་རྩ་ཆེན་པོ་ག་དེ་ག་ཟེར་བ་དེ་ཨ་ནི་འཛམ་བུ་གླིང་གང་ཚང་གི་མཐོང་མཐོང་བ་རེད་བ། ཨེ་འདྲ་འདྲ་བོ་ཞིག་རེད་ཤག་རེད་བ། ཨ་ནི་ད་ཚང་མ་ལོ་གསར་གྲ་སྒྲིག་བྱེད་དགོས་རེད། ད་ང་ཚོས་ལོ་གསར་འདྲ་བོ་གྲ་སྒྲིག་བྱེད་དེ་ད་ད་རེས་ང་རང་ད་ག་སྐད་ཆ་འདྲ་བོ་བཤད་མཁན་འགྲོ་སོང་། ཨ་ནི་ཁ་ཚིག་ཁ་ཉིན་ངས་ད་ག་འཇོག་ད་ག་འཇོག་ཆོ་མེད་རྒྱུ་དེ་འདྲ་ཡོད་ར། ཡིན་ནའི་ཅིག་སྣང་བ་སྐྱིད་སྐྱིད་འདྲ་བོ་ཞིག་ཅིག་ག་ལ་ཤོར་འདྲ་བོ་དང་རིལ་འདྲ་བོ་བཟོས་ར། ཨ་ནི་ཁ་ཤས་དགའ་བོ་བྱེད་མཁན་དགའ་བོ་བྱེད་ཀྱི་འདུག་ཁ་ཤས་ཡང་ཕྱོགས་ཚོ་ཅིག་ཆོབ་འདི་འཇོག་ཚོ་འདྲ་བོ་ཞིག་མཐོང་གི་ཡོད་ར། འཇོག་ཚོ་ལ་ནས་ཅིག་གལ་ད། མི་དེ་ཁྱད་མཚར་བསམ་གྱི་ཡོད་ར། ཆོག་ཆོག་རྫུན་མ་དེ་བླངས་བསམ་གྱི་ཡོད་ར། ཨ་ནི་ནས་ད་ང་རང་གི་སྣང་བ་སྐྱིད་སྐྱིད་ད་དུས་ཚོད་མ་ཁེལ་སྣང་བ་སྐྱིད་སྐྱིད་འགྲོ་བྱས་ནས་ཆོག་བླངས་དེ་ཡོད་ར། ཨ་ནི་ད་ག་ཅི་ག་འདར་ང་རང་ནང་མི་དེ་ཚོ་ནི་གད་མོ་རེ་འགྲིག་འདུག་ར། ཨ་ནི་འདི་ལས་ལྷག་བྱས་མི་འདུག་ཨ་ནི་ཚང་མ་ལོག་གིས་རྒྱབ་སྐྱོར་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ར། ཨ་ནི། ད་གཞན་པ་ཁ་ལ་ཨ་ནི་སྲིད་སྐྱོང་གི་འོས་ཤོག་འོས་བསྡུ་བྱོས་ར། ད་ཕལ་ཆེར་སྐུ་ངོ་སྤེན་པ་ཚེ་རིང་ལགས་ད་ང་རང་ཚོའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་ལྟ་བར་དུ་ལོ་4་ཕྱག་ལས་རབ་དང་རིམ་པ་གནང་བའི་གི་གྲུབ་འབྲས་ཀྱིས་ཁོ་རང་གིས་ཀེམ་པིང་བྱས་ཡོད་མ་རེད། ཀེམ་པིང་གནང་དགོས་ཡ་ཡོད་མ་རེད། གང་ཡིན་ཟེར་ན་ཁོ་རང་གིས་གསུངས་པ་ནང་བཞིན་གྱི་གལ་སྲིད་ཅིག་ཁོ་རང་གིས་ད་སོ་སོའི་གི་ད་གདེང་ཚོད་མ་སོན་ན་ཅིག་ཡོད་ར། ད་ཀེམ་པིང་དེ་གནང་བྱས་ན་ཅིག་གཞུང་གི་པེ་ཤ་འཕྲོ་བརླག་ཨ་ནི་དུས་ཚོད་འཕྲོ་བརླག་དང་དེ་འདྲའི་ཅིག་དགོངས་ཀྱི་ཡོད་ཀྱི་རེད། དགོངས་བྱས་ཅིག་དངོས་གནས་ཁོ་རང་སྐུ་ངོ་ལགས་ལ་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཅིག་འོས་དེ་ཕུལ་མཁན་ཡིན་ན། ཁོ་རང་གིས་ད་ལྟ་བར་དུ་ལོ་4་ཕྱག་ལས་གནང་བའི་གི་གྲུབ་འབྲས་ཀྱི་ལ་བལྟས་ནས་ཨ་ནི་མི་ཚོ་གིས་ད་གདེང་ཚོད་འབྱོར་བ་དེ་ཡིན་དུས་ཙམ་པ་ཨ་ནི་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ད་གྲུབ་འབྲས་ ག་ལ་གང་འཚམ་ཞིག་སླེབས་པའི་བཟོ་ཞིག་འདུག་དེ་དང་མ་ཟད་ཨ་ནི་ད་དམངས་གཙོ་རང་དབང་ཡོད་དུས་ཙམ་པ་ང་རང་ཚོ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུན་མོང་མ་ཡིན་པའི་གི་ད་དམངས་གཙོ་རྩ་ཆེན་པོ་ཞེ་པོ་ཞིག་གནང་ཡོད་རེད་བ། ང་ཚོའི་གི་དམངས་གཙོ་དེ་ད་ལྟ་ཇི་ནི་ཝ་ནང་ལོགས་ལ་ཡ་ཁོང་ཚོ་དཔོན་པོ་དེ་ཚོ་གིས་ལབ་ཀྱི་འདུག་བ། བོད་པའི་གི་ཌེ་མོ་ཀ་རེ་སི་དེ་དངོས་གནས་ཁོ་རང་འཛམ་བུ་གླིང་ཡོངས་ཀྱི་མིག་ལྟ་བྱེད་ས་གི་ཌེ་མོ་ཀ་རེ་སི་ཞིག་རེད་ལབ་ནས་དེ་ག་ལབ་དགོས་རེད། སྤོབས་པ་མཐོན་པོའི་སྒང་ནས་ད་ལྟ་དཔོན་པོ་ཚོ་གིས་གསུངས་གནང་གི་འདུག་རེད་བ། འདི་འདྲའི་ཅིག་ཡིན་དུས་ཙམ་པ་ཨ་ནི་ད་ལྟ་སྐལ་རྡོར་ལགས་ཀྱིས་ཅིག་སོ་སོའི་གི་གདེང་ཚོད་སྒང་ལ་བཀའ་མོལ་རབ་དང་རིམ་པ་གནང་ཡོད་ར། དམངས་གཙོའི་ལམ་ལུགས་རང་ཐོག་ནས་མི་འདས། དངོས་གནས་ཁོ་རང་གཟི་བརྗིད་ཆེན་པོ་རེད་བསམ་གྱི་འདུག་དེ་གཟི་བརྗིད་དེ་ལ་ལྟ་ནས་ཅིག་རྒྱབ་སྐྱོར་ཡག་པོ་ཞིག་ཐོབ་ཡོད་བསམ་གྱི་འདུག་ར། དེ་འདྲའི་ཅིག་སྒང་ལ་ད་ད་ལན་ཕལ་ཆེར་སྐལ་རྡོར་སྐུ་ངོ་སྐལ་རྡོར་ལགས་འོས་ཤོག་ཡག་པོ་ཞིག་ཕབ་ཤག་ཡིན་ནའི་ད་ཅིག་ག་རེ་ཟ། འོས་ཤོག་ད་ཡག་པོ་ཞིག་ད་ད་ལྟ་ཕལ་ཆེར་ད་ལྟ་བརྒྱ་ཆ་60་རེད། 60་སྒང་ལ་བརྒལ་སོང་ན་ཨ་ནི་ད་ཅིག་སྲིད་སྐྱོང་གི་དངོས་གཞི་འོས་ཤོག་དེ་བླུག་ཁེལ་གྱི་མ་རེད། སྐུ་ངོ་སྤེན་པ་ཚེ་རིང་ལགས་རྒྱལ་ཁ་ཐོབ་རེད་ལབ་ནས་འདི་ཞིག་ལབ་ཀྱི་འདུག་ཡིན་ནའི་ད་ད་ལན་ལོ་བཞི་དེ་སྐུ་ངོ་མཆོག་གིས་གནང་བའི་གི་ཁུངས་བཞག་སོང་ན་ཨ་ནི་དངོས་གནས་ཁོ་རང་གྲུབ་འབྲས་ཡག་པོ་ཞིག་ཐོབ་ཡོད་རེད་བ། ཡ་ཨ་ནི་མ་འོངས་པ་ད་སྲིད་སྐྱོང་གསར་པ་ཡོད་ར། སྐུ་ངོ་སྐལ་རྡོར་ལགས་ཀྱིས་ཅིག་ཤུགས་ཤིག་རྒྱག་ཐུབ་ན་ཨ་ནི་སྐུ་ངོ་སྐལ་རྡོར་ལགས་ལ་གོ་སྐབས་བརྒྱ་ཆ་100་ནས་100་རག་གི་རེད་བསམ་གྱི་འདུག་ར་བ། དེ་ལ་དཔག་པའི་ཨ་ནི་སོ་སོའི་ངོས་ནས་ད་ཅིག་ལྷག་བསམ་རྣམ་དག་དང་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་གཞིར་བཟུང་གི་མི་འདྲ། ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་གཞིར་བཟུང་གིས་ང་ཚོ་ད་ལྟ་བཙན་བྱོལ་ནང་ལོགས་ལ་ཧྲག་ཧྲག་ཚ་ཚུགས་ཚ་ཚུགས་ཚུགས་བྱས། ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་ཚ་ཚུགས་ཚུགས་བསྡད་དགོས་ཡ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་རང་ལ་བརྟེན་ནས་མ་གཏོགས་གཞན་པ་སུ་གཅིག་ལ་བྱུང་བ་ཡོད་མ་རེད། ད་དེ་འདྲའི་ཅིག་གི་དགོངས་པ་བཞེས་ནས་ཅིག་སོ་སོའི་གི་སྲིད་སྐྱོང་གི་རྐུབ་བཀྱག་དེ་ལ་གྲ་སྒྲིག་བྱེད་ཐུབ་ན་རྒྱལ་ཁ་བརྒྱ་ཆ་100་ནས་100་ཐོབ་ཀྱི་རེད་བསམ་གྱི་འདུག་དེ་ཞུ་བའི་འདོད་པ་བྱུང་སོང་། ཨ་ནི་ད་ང་རང་ཚོ་ད་སྤྱི་ཚོགས་ནང་ལོགས་ལ་ཆོལ་ཁ་ཕྱེ་མཁན་འཐེན་འཁྱེར་བྱེད་མཁན་ཉུང་ཤས་ཅིག་རེད་རེད་བ། མང་པོ་ད་ཡོད་མ་རེད། ཡིན་ནའི་དེ་ཚོ་ལ་བསམ་བློ་བཏང་དགོས་ད་ཡོད་མ་རེད། ཁོ་རང་ཚོ་ད་ལྟ་བ་ལངས་ཕྱོགས་ཨ་ནི་ག་རེ་ཡིན་ནའི་མི་ཟེར་མཁན་དེ་འདྲ་མི་འདྲ་རེད་བ། ཅིག་གཤིས་ཀ་འདྲ་མི་འདྲ་ཡོད་རེད། ཁ་ཤས་གཤིས་ཀ་བཟང་པོ། ཁ་ཤས་གཤིས་ཀ་ངན་པ། ཁ་ཤས་སྙིང་རྗེ། གཤིས་ཀ་བུ་ཚ་སྡུག་པོ། ཁ་ཤས་གཤིས་ཀ་ག་ལབ་དགོས་རེད། མཁྲེགས་པོ། གཤིས་ཀ་ཀབ་ལི་མཁྲེགས་པོ་ལབ་རེད་བ། འདི་འདྲ་འདྲ་མི་འདྲ་ཡོད་དུས་ཙམ་པ་ཨ་ནི་ད་དེ་ཚོ་ལ་ཐུགས་ཁག་ཡོད་མ་རེད་བ། ག་ལེ་ག་ལེ་ལངས་ཅིག་ག་ལ་དངོས་ཡོད་གནས་ཚུལ་མ་བཟོས་ནས་ཅིག་བཟང་ཕྱོགས་ཀྱི་བྱ་བ་ཅིག་སོ་སོ་ལ་ཁེ་ཕན་རག་གི་ཡོད་པ་དེ་མཐོང་དུས་ཙམ་པ་ཨ་ནི་ཅིག་ལམ་ཁ་མ་བཟོས་ནས་ཅིག་མི་མ་བཟོས་ནས་ཡར་རྒྱས་འགྲོ་བ་མི་རེད་བ། དེ་ཡིན་དུས་ཀྱང་དེ་ཅིག་དགོངས་པ་ཞུ་ཡ་ཡིན། ཚང་མ་ལོ་ལ་ལོ་གསར་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དཔག་བསམ་ལོ་གི་ཨ་ནི་བོད་ཀྱི་བདེན་མཐའ་མྱུར་ནས་མྱུར་དུ་གསལ་བར་ཤོག་ཨ་ནི་ག་ལབ་དགོས་རེད། བོད་ནང་ལ་བཞུགས་པའི་གཞིས་བྱེས་བོད་མི་ཡོངས་ལ་ཡ་ཨ་ནི་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ཚང་མ་ལོ་ནད་མེད་ཚེ་རིང་ག་ནས་བཀྲ་ཤིས་ལེ་ལོ་ཡོང་བ་ཤོག་2026་དེ་བོད་རྒྱལ་ལོ།